བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་12སྔ་དྲོ་ལྡི་ལི་ནས་རྒྱ་གར་ལྷོ་ཕྱོགས་མེ་སོར་གྲོང་ཁྱེར་གྱི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་གནང་མཛད་འདུག། གནམ་ཐང་དུ་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་ཡོད་པའི་བོད་མི་མང་སྤྱི་འཐུས་རྣམ་པ་དང་། ཡང་དགོན་སྡེ་ཁག་གི་མཁན་པོ། གཞན་ཡང་ཚོགས་སྡེ་འདྲ་མིན་གྱི་འགོ་ཁྲིད་བཅས་ནས་༸གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་འདུག། གནམ་ཐང་ནས་མེ་སོར་གྲོང་ཁྱེར་གྱི་གཞུང་གནས་གསོལ་མགྲོན་ཁང་དུ་ཞབས་སོར་འཁོད་སྐབས། གྲོང་ཁྱེར་དེའི་ནང་མཐོ་སློབ་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་ཚོས་བཀྲ་ཤིས་ཞོལ་པས་སྔོན་བསུས་ཏེ། འཕགས་བོད་མཛའ་གྲོགས་ཚོགས་པའི་ཚོགས་མི་དང་བོད་མི་མང་པོ་ཞིག་༸གོང་ས་མཆོག་ལ་ཕེབས་བསུ་ཞུ་བར་སྐུ་བཅར་ཞུས་ཡོད་པ་རེད། ཕྱི་ཚེས་13ཉིན་༸གོང་ས་མཆོག་ལ་མེ་སོར་གཙུག་ལག་སློབ་གྲྭ་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བསྐྱངས་གནང་མཛད་རྒྱུའི་གདན་ཞུ་ཕུལ་ཡོད་པ་དང་། ཡང་ཕྱི་ཚེས་14དང་15གཉིས་ལ་མགོན་པོ་གང་ཉིད་ནས་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་མཛད་འཆར་ཁག་ཅིག་སྐྱོང་གནང་མཛད་ཀྱི་འདུག། མེ་སོར་དུ་ཆིབས་བསྒྱུར་མ་བསྐྱངས་གོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིའི་ནང་གི་རྒྱ་གར་གྱི་སྲིད་འཛིན་ཕོ་བྲང་Rashtrapati Bhavan་དུ་འཛམ་གླིང་གི་ཕྲུ་གུའི་བདེ་དོན་གཉེར་ཕྱོགས་སྐོར་གྱི་ལྷན་ཚོགས་ཐོག་ཆིབས་བསྒྱུར་བསྐྱངས་ཏེ། རྒྱ་གར་གྱི་སྲིད་འཛིན་Pranab Mukherjee་མཆོག་དང་། གཞན་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་Kailash Satyarthi་དང་། ཧོ་སེ་ར་མོས་ཧོར་ཏཱ་ལ་སོགས་པའི་གྲགས་ཅན་མི་སྣ་མང་པོ་དང་ལྷན་དུ་ལྷན་ཞུགས་གནང་ཡོད་པ་རེད། ལྡི་ལི་སྐུ་ཚབ་དོན་གཅོད་མཆོག་གིས་གསུངས་པ་དང་། དེ་བཞིན་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་པར་གཞིགས་ན། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་Kailash Satyarthi་ཡིས་དབུ་བརྙེས་པའི་བྱིས་པའི་ལྟ་སྐྱོང་ཐེབས་རྩ་ཁང་གི་ལྷན་ཚོགས་གོ་སྒྲིག་གནང་བ་དང་། རྒྱ་གར་གྱི་སྲིད་འཛིན་Pranab Mukherjee་མཆོག་གིས་གཙོ་བོའི་གསུང་བཤད་གནང་ཡོད་པ་རེད། གོང་ཞུས་ལྷན་ཚོགས་ཀྱི་བརྗོད་གཞི་ཁག་ནི། ཕྲུ་གུའི་རང་དབང་དང་ཕྲུ་གུའི་ལུས་ཀྱི་འཕྲོད་བསྟེན་དང་ནང་སེམས་ཀྱི་ཡོན་ཏན་གྱི་ཆ་རྐྱེན་བསྐྲུན་ཏེ་མི་ཚེ་བཟང་པོ་འབྱུང་ཐབས་སྐོར་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་འདི་ཞི་བདེ་ལྡན་པའི་དུས་རབས་ཤིག་འབྱུང་ཐབས་སུ་འབད་བརྩོན་གནང་དགོས་པའི་བཀའ་སློབ་གནང་བ་དང་། ཡང་ཕྲུ་གུར་ཟས་གོས་གནས་མལ་གྱི་མཐུན་རྐྱེན་སྦྱོར་བ་གང་ལེགས་ཡིན་ཡང་། གཙོ་བོ་ནང་བསམ་བློའི་རིན་ཐང་དང་ཆུ་ཚད་གོང་འཕེལ་གཏོང་རྒྱུ་གལ་གནད་ཤིན་ཏུ་ཆེན་པོ་ཡིན་པ་བཀའ་གནང་འདུག། ཡང་ཕྱི་ཚེས་11ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིའི་ནང་གི་ཨ་ཤོ་ཀ་གསོལ་མགྲོན་ཁང་དུ་ཏུ་ཤི་ཏ་སྒོམ་སྒྲུབ་ལྟེ་གནས་ཁང་གིས་གོ་སྒྲིག་གནང་བའི་དུས་སྟོན་མཛད་སྒོ་ཞིག་འཚོགས་པ་དེར། དད་ལྡན་པ་ཚོར་གསུང་ཆོས་བཀའ་དྲིན་ཆེ་གནང་མཛད་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་དུ་ཉིན་གསུམ་རིང་དུ་མཛད་འཆར་སྣ་མང་ཞིག་སྐྱོང་བཞིན་ཡོད་པ་ལྟར། དེ་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཨ་ཤོ་ཀ་གསོལ་མགྲོན་ཁང་དུ་ཏུ་ཤི་ཏ་ནང་པའི་སྒོམ་སྒྲུབ་ལྟེ་གནས་ཁང་གི་ཆོས་ཀྱི་མཛད་སྒོ་ཆིབས་བསྒྱུར་གནང་སྟེ་བཀའ་སློབ་གསུང་ཆོས་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་12པའི་ཚེས་9ནས་ཚེས་11བར་གྱི་ཉིན་གསུམ་རིང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་ཁུལ་དུ་གལ་ཆེའི་མཛད་འཕྲིན་སྣ་མང་ཞིག་སྐྱོང་བཞིན་ཡོད་པ་ལྟར། སྤྱི་ཚེས་9ཉིན་ལ་ལྡི་ལི་གསར་པའི་ཐ་ཡ་ག་ར་ཇའི་རྩེད་ཐང་གི་ཚོགས་ཁང་དུ་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ནས་ལོ་ངོ་100ཐམ་པ་འཁོར་བ་དང་། ལྡི་ལི་བོད་ཁང་དབུ་བརྙེས་ནས་ལོ་ངོ་50འཁོར་བའི་བོད་ཀྱི་དུས་དྲན་གྱི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་ནས་ས་གནས་མང་ཚོགས་8000ལྷག་ལ་བཀའ་སློབ་སྩལ་ཡོད་པ་དང་། སྤྱི་ཚེས་10ཉིན་གྱི་སྔ་དྲོར་༸གོང་ས་མཆོག་གིས་བོད་ནས་ཕེབས་པའི་དད་ལྡན་པ་མི་གྲངས་400ལྷག་ལ་མཇལ་ཁ་དང་བཀའ་སློབ་གསུང་བཤད་གནང་ཞིང་། ཉིན་དེར་ད་དུང་༸གོང་ས་མཆོག་གིས་རྒྱ་གར་གྱི་སྲིད་འཛིན་ཕོ་བྲང་དུ་ཕྲུ་གུའི་བདེ་དོན་སྐོར་གྱི་ལྷན་ཚོགས་ཤིག་ཏུ་རྒྱ་གར་གཞུང་གི་གནད་ཡོད་མི་སྣ་ཁག་དང་ལྷན་དུ་དབུ་བཞུགས་གནང་ཡོད་པ་རེད། དེ་རིང་སྤྱི་ཚེས་11ཉིན་གྱི་ཕྱི་དྲོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིའི་ཨ་ཤོ་ཀ་གསོལ་མགྲོན་ཁང་དུ་ཏུ་ཤི་ཏ་ནང་པའི་སྒོམ་སྒྲུབ་ལྟེ་གནས་ཁང་གི་ཐེངས་21པའི་ཆོས་ཀྱི་མཛད་སྒོའི་ཐོག་ཏུ་འཚེ་མེད་ཞི་བ་བྱམས་བརྩེ་དང་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་གི་མི་ཚེའི་དགོས་དོན་གྱི་སྐོར་དང་། ཁོང་གི་སྐུ་ཚེའི་ནང་གཡོལ་ཐབས་མེད་པའི་འགན་ཁུར་གསུམ་སྟེ། དང་པོ་ཁོང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་གོང་མཐོར་གཏོང་ཐབས་བྱ་རྒྱུ་དེ་ཡིན་ཞིང་། དེ་ནས་མིའི་སྒེར་དང་ཁྱིམ་ཚང་། སྤྱི་ཚོགས་བཅས་སུ་བདེ་སྐྱིད་འབྱུང་བའི་གཞི་རྩ་ཡིན་པ་དང་། གཉིས་པ་ཁོང་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏོང་རྒྱུ་དེ་ཡིན་ཞིང་། ཆོས་ལུགས་འདྲ་མིན་ལ་ལྟ་བ་དང་གྲུབ་མཐའ་འདྲ་མིན་ཡོད་ཀྱང་། བྱམས་པ་དང་བརྩེ་བ་བཟོད་སྒོམ་ཆོག་ཤེས་ཚུལ་ཁྲིམས་བཅས་ཀྱི་བསླབ་བྱ་ཉམས་སུ་ལེན་པར་ཆོས་ལུགས་ཚང་མ་གཅིག་མཚུངས་ཡིན་པ་མ་ཟད། མི་ཚེའི་བདེ་སྐྱིད་ཀྱི་ལམ་དུ་ཁྲིད་པའི་ནུས་པ་ཡང་གཅིག་མཚུངས་ཡིན་པ། གསུམ་པ་ཁོང་ཉིད་བོད་མི་ཞིག་ཡིན་པ་དང་ཏཱ་ལའི་བླ་མའི་མཚན་གནས་ཡོད་པ། ལྷག་པར་དུ་བོད་ཕྱི་ནང་དུ་ཡོད་པའི་བོད་མི་སེར་སྐྱ་ཡོངས་ཀྱིས་ཡིད་ཆེས་བློ་གཏད་ཆེན་པོ་བྱེད་བཞིན་ཡོད་པའི་ཆ་ནས། བོད་ཀྱི་རྩ་དོན་ལ་འགན་འཁུར་དང་བཙན་འོག་ལ་གནས་པའི་བོད་མི་ཚོའི་རང་དབང་གི་མགྲིན་ཚབ་པ་ཞིག་གནང་རྒྱུ་ཡིན་པ་སོགས་ཀྱི་སྐོར་ལ་བཀའ་སློབ་གསུང་བཤད་གནང་ཡོད་པ་སྟེ། Religion is practice of love. Nobody against that. Eventually, animal also appreciate. But then, see, the negative attitude towards religion, that is religious institution. Religious institution feels very much connection. དེ་ནས་འདི་གའི་གསར་འགོད་པས་ལྡི་ལིའི་བོད་མིའི་སྐུ་ཚབ་དོན་གཅོད་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ། ད་ཐེངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་ནང་གི་ཉི་མ་གསུམ་རིང་གི་མཛད་རིམ་ཁག་ལེགས་འགྲུབ་བྱུང་ཡོད་པའི་སྐོར་ལ་བཀའ་འདྲི་ཞུས་པར་ཁོང་གིས་གསུངས་དོན། དེ་ནས་ཉིན་གུང་རྒྱབ་ལ་ལྡི་ལི་བོད་ཁང་དང་བོད་ཀྱི་སྨན་རྩིས་ཁང་གཉིས་ཐུན་མོང་ནས་ཨ་ནི་ཕྱི་གཟུགས་པོའི་བདེ་ཐང་དང་ནང་ཨ་ནི་བསམ་བློའི་ཞི་བདེ་གཉིས་ཀྱི་དོན་དག་ལ་མང་ཚོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གསུང་བཤད་ཅིག་གྲ་སྒྲིག་བྱས་ཡོད་རེད། དེའི་ཐོག་ལ་ཡང་རྒྱ་གར་གཞུང་གི་བློན་ཆེན་ནང་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཀི་རན་རི་ཇུ་ཇི་དང་ལྡི་ལི་མངའ་སྡེ་གི་སྲིད་སྐྱོང་ལེབ་ག་ཝར་ནར་ན་ཇིབ་ཇུང་བཅས་ཨ་ནི་བོད་ཁང་གི་ད་གཙོ་འཛིན་གྲས་མཁས་དབང་ཀ་པི་ལ་ཝ་སན་བཅས་དེ་བྱས་ཙང་སྐྱབས་མགོན་རིན་པོ་ཆེ་གཙོ་བོ་གསུང་བཤད་གནང་མཁན་དང་བཀའ་སློབ་གནང་མཁན་དེ་བྱས་དེ་རྦད་དེ་ཚོགས་ཁང་ཏག་ཏག་རེད། དེ་ནང་ལ་བོད་ནས་གསར་པའི་ག་ལ་གང་འཚམ་ཅིག་ཚོགས་བཅར་ཞུ་བའི་གོ་སྐབས་རག་སོང་ལགས། ད་དེ་ནས་ཏ་རིག་10འི་ཞོགས་ཀས་དེ་མཛད་སྒོ་ཁྱོན་ནས་མ་ཚུགས་གོང་ད་མཇལ་ཁ་ཡོད་པ་བྱས་དེའི་ཐོག་ལ་བོད་ནས་ཆིབས་བསྒྱུར་གནང་པའི་མི་500་ཟེར་མ་ཟིན་ཅིག་ལ་ད་མང་པོ་ཞེ་པོ་ཅིག་དུས་འཁོར་དབང་ཆེན་ལ་བསྡད་ཐུབ་ཀྱི་མི་འདུག་སྙིང་རྗེ་ཁག་མི་འདུག་ཁོང་ཚོ་དཀའ་ངལ་ཅིག་འཕྲད་བྱས་དེ་འདྲས་སོང་ཙང་ཨ་ནི་ཁོང་ཚོ་ལ་དམིགས་བསལ་གྱི་མཇལ་ཁ་དང་ཆོས་འབྲེལ་བཀའ་སློབ་གནང་དེ་གནང་བ་རེད། དེ་ནས་ཉིན་གང་གི་གཙོ་བོ་མཛད་འཆར་དེ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་ནང་ལོགས་ལ་ཨ་ནི་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་རྒྱ་གར་ཀེ་ལཱཤ་སཏ་ཡ་ཐི་ཁོ་རང་གིས་མགྲོན་འབོད་བྱས་རྗེས་གཟེངས་རྟགས་བཞེས་མཁན་གཞན་དག་ཡང་བཅར་ཤག་ལ་སྐྱབས་མགོན་རིན་པོ་ཆེ་གཙོ་བོ་གདན་འདྲེན་ཞུས། དེའི་ཆབས་ཅིག་ལ་མཛད་སྒོ་ཐུན་མོང་གི་གྲ་སྒྲིག་གནང་མཁན་དེ་རྒྱ་གར་སྲིད་འཛིན་ཆགས་བསྡད་ཡོད་རེད། དེ་ཚུགས་ས་དེ་རཱཤ་ཊྲ་པ་ཏི་བྷ་ཝན་ནང་ལ་ཚོགས་བྱས་མཛད་སྒོ་དེ་འདྲ་ཟིག་རེད། དེ་རིང་སྐྱབས་མགོན་རིན་པོ་ཆེ་འདི་གསུང་ཆོས་གནང་དུས་ཙམ་པ་ད་ཁྱེད་རང་ལ་ཅིག་སེམས་ནས་ཅིག་དགའ་སྣང་དང་ཚོར་སྣང་གང་འདྲ་ཞིག་བྱུང་སོང་དེ། དེ་རིང་ང་རང་མིང་ལ་ཀླུ་རིག་ཡིན་ཟེར་ལབ་ཡོད། ང་ད་ལྡི་ལི་མཐོ་སློབ་ནས་ཡིན་ར། དེ་རིང་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ལ་སླེབས་གོ་སྐབས་བྱུང་བ་དེ་དངོས་གནས་ང་རང་སེམས་ནང་ཧ་ཅང་དགའ་ཚོར་ཆེན་པོ་བྱུང་སོང་ཞུ་ཡ་ཡིན་ར། ཨ་རེ་དམིགས་བསལ་གྱི་ད་དེ་རིང་ང་ཚོ་གཞོན་སྐྱེས་འདྲ་བོ་ལ་ང་ཚོ་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་ད་ནང་ཆོས་ཐོག་ལ་ཡ་སློབ་སྦྱོང་བྱེད་དགོས་ཡ་དེའི་ཐོག་ལ་སྐུ་མ་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་ནས་གསུང་གི་ཡོད་རེད་ལ། དེ་རིང་ལྷག་པར་དུ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ང་རང་ལ་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་སེམས་ནང་ལོགས་ལ་ཡ་ཅིག་ནང་ཆོས་ཐོག་ལ་ཡ་དོ་སྣང་དང་སློབ་སྦྱོང་བྱེད་དགོས་ཡ་གི་སེམས་ཤུགས་འཕར་མ་ཞིག་སྐྱེས་སོང་ཞེས་ཞུ་ཡ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས། བོད་ནང་གི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུར། ཉེ་དུས་བོད་ནང་སྐུ་ལུས་མེར་སྲེག་བཏང་གནང་ནས་འདས་གྲོངས་ཕེབས་པའི་བཀྲ་ཤིས་རབ་བརྟན་ལགས་ཀྱི་པུར་ཐལ་ནང་མིར་རྩིས་སྤྲོད་བྱས་ཡོད་པ་དང་། ཕྱི་ཚེས་8་མཚན་མོ་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱས་པའི་འདས་པོ་ཁོང་གི་བཟའ་ཟླ་དང་བུ་མོ་རྒན་པ་གཉིས་ཕྱི་ཚེས་9་ཉིན་གློད་གྲོལ་བཏང་ནས་རང་ཁྱིམ་དུ་ལོག་བཅུག་བཞག་ནང་མི་ཚོས་བཀྲ་ཤིས་རབ་བརྟན་ལགས་ཀྱི་སྐུ་ཕུང་བླ་བྲང་དགོན་དུ་ཞུགས་འབུལ་གནང་ཡག་གི་རེ་འདུན་བཏོན་ཡོད་ཀྱང་། རྒྱ་མིས་སྐུ་ཕུང་ནང་མིར་རྩིས་མ་སྤྲད་པར་གཙོས་གྲོང་ཁྱེར་དུ་ཁྱེར་ནས་ནང་མིས་མཐོང་མ་བཅུག་པར་ཞུགས་འབུལ་བྱས་ཡོད་པར་ཚོད་དཔག་བྱས་ཏེ། འདས་པོའི་པུར་ཐལ་ཡིན་ཁུལ་གྱི་རུས་ཐལ་ཞིག་ནང་མིར་རྩིས་སྤྲོད་བྱས་ཡོད་པའི་སྐོར་བོད་ནས་གནས་ཚུལ་ངོ་སྤྲོད་གནང་མཁན་གྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་ཡང་འབྲེལ་ཡོད་གནས་ཚུལ་ཐོན་པའི་ནང་རྒྱ་ནག་གི་ཉེན་རྟོག་པས་རྨ་ཆུ་རྫོང་ཐོག་ནས་ཉུང་མཐར་བོད་མི་གསུམ་འཛིན་བཟུང་བྱས་འདུག་ཚེས་8་ཉིན་གྱི་དགོང་དྲོར་བོད་མདོ་སྨད་མདོ་ལྷོ་རྨ་ཆུ་རྫོང་ཐོག་ནས་བཀྲ་ཤིས་རབ་བརྟན་ལགས་ཀྱིས་བོད་དོན་ཆེད་རང་ལུས་མེར་སྲེག་གནང་བའི་རྗེས། དེ་མ་ཐག་རྒྱ་ནག་གཞུང་གིས་ས་གནས་སུ་དམ་དྲག་ཆེན་པོ་བྱས་པའི་ཐོག་རྫོང་ཐོག་གི་ཇ་ཁང་དང་ཟ་ཁང་ཚང་མའི་ནང་ནས་ཉུང་མཐར་བོད་མི་དགུ་ཙམ་འཛིན་བཟུང་བྱས་ནས་བཀག་ཉར་དང་དྲི་རྩད་བྱས་ཡོད་པ་རེད། གནས་ཚུལ་ཡོང་ཁུངས་ཀྱིས་གསུངས་ན་བཀྲ་ཤིས་རབ་བརྟན་ལགས་ཀྱིས་རང་ལུས་མེར་སྲེག་སྐབས་པར་ལེན་མཁན་ཡིན་པའི་དོགས་གཞིའི་འོག་ཁོང་ཚོའི་ཁྲོད་ནས་བོད་མི་གཞོན་སྐྱེས་གསུམ་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་པའི་གནས་ཚུལ་འབྱུང་ཁུངས་ཀྱིས་འགྲེལ་བརྗོད་གནང་གི་འདུག་ད་ལྟའི་ཆར་ས་གནས་སུ་རྒྱ་ནག་གིས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པར་བརྟེན་ཞིབ་ཕྲའི་གནས་ཚུལ་ཁ་གསལ་མི་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསེར་རྟ་བླ་རུང་སྒར་ལ་གདུང་སེམས་མཉམ་སྐྱེད་ཡོད་པའི་ལས་འགུལ་ཞིག་རྡ་རམ་ས་ལར་སྤེལ་གནང་བཞག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་རིང་སྤྱི་ཟླ་12་པ་གི་ཚེས་པ་10་ཉི་མ་བོད་མིའི་སྒྲིག་འཛུགས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཁང་གཉིས་ཀ་ནས་གོ་སྒྲིག་གནང་སྟེ། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གསེར་རྟ་བླ་རུང་སྒར་ལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཟིག་གནང་སོང་། བར་སྐབས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གཏོར་བཤིག་དགོས་སྐོར་ཤོག་ལྷེ་བཞི་ཅན་གྱི་བསྒྲགས་ཡིག་ཟིག་བཀྲམ་པ་གི་ནང་། སྤྱི་ལོ་2017་སྤྱི་ཟླ་9་པ་གི་ཚེས་པ་30་སྔོན་ལ་དགོན་པའི་མི་གྲངས་5000་ལ་ཚོད་འཛིན་བྱ་དགོས་པ་དང་། ཕྱིར་འབུད་ཀྱི་མི་གྲངས་དང་ཁང་བ་བཤིག་པ་གི་གྲངས་ཀ་གཉིས་ཀ་མཐུན་དགོས་པ་སོགས་འཁོད་ནས། དེ་བཞིན་ལག་བསྟར་གྱིས་གསེར་རྟ་བླ་རུང་སྒར་གྱི་བཙུན་མ་ཁག་ཅིག་རང་སྲོག་བཅད་པ་གི་དོན་རྐྱེན་ཚུན་ལྷག་པར་བརྟེན། སྤྱི་ཟླ་12་པ་གི་ཚེས་པ་10་ཉི་མ་བོད་མིའི་སྒྲིག་འཛུགས་བཀའ་ཤག་དང་སྤྱི་འཐུས་ཐུན་མོང་གིས་གོ་སྒྲིག་གནང་སྟེ། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཆེ་ཕྲ་དང་སྤྱི་འཐུས་རྒྱུན་ལས་རྣམ་པ། སེར་སྐྱ་མི་མང་དང་སློབ་ཕྲུག་བཅས་བརྒྱ་ཕྲག་མང་བོས། མདོ་སྨད་རྨ་ཆུ་རྫོང་ནས་རང་ལུས་མེར་སྲེག་པ་བཀྲ་ཤིས་རབ་བརྟན་ལགས་དང་། གསེར་རྟ་བླ་རུང་སྒར་ར་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་གནང་ཡོད་ཅིང་། ཐོག་མར་སྲིད་སྐྱོང་བློ་བཟང་སེང་གེ་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་རྣམ་གཉིས་ཀྱིས་མཆོད་མེ་108་སྒྲོན་འབུལ་གནང་བ་དང་བསྟུན། རིགས་སློབ་དགེ་འདུན་པ་ཁག་ཅིག་གིས་སྨོན་ལམ་གྱི་དབུ་ཚུགས་ཏེ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་ཅིང་། སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསལ་བཤད་གནང་རྒྱུར། ཉེ་ཆར་རྒྱ་ནག་གཞུང་ནས་བླ་རུང་སྒར་དེ་གཏོར་བཤིག་བཏང་བྱས་དེ་སྔ་གྲྭ་བཙུན་1000་ལྷག་ཙམ་ཡོད་པ་དེ་5000་ལ་ཉུང་རུ་བཏང་ཡས་ཀྱི་འཆར་གཞི་ནག་པོ་ཞིག་བཏིང་བྱས་ལག་བསྟར་བྱས་དང་བྱེད་མུས་རེད། ཡ་གཞན་སྒང་ནས་ཡིན་པ་ཡིན་ན་ཡང་གོ་ཡ་ལ་བཙུན་མ་ཁྲི་ཚོ་ཡོད་པའི་གི་དགོན་སྡེ་ཆགས་ཡོད་གོ་རེད། འདི་ནང་ནས་བཙུན་མ་1000་ཙམ་ཕྱིར་འབུད་བཏང་ཚར་བ་རེད། ད་ནང་བཞིན་བཙུན་མ་འགའ་ཤས་སྡིངས་ཆའི་སྒང་ལ་འཁྲབ་སྟོན་བྱས་བྱས་གློག་བརྙན་འཁྲབ་ཡག་གི་གཞས་ལྟ་བུ་འདི་འདྲའི་སྒང་ལ་འཁྲབ་སྟོན་བྱེད་བཅུག་ཡོང་དུས་སྐབས་ལ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ། གཏམ་བརྗོད་རང་དབང་མེད་པ། ཆོས་དད་རང་དབང་མེད་པ་གསལ་པོ་ཞིག་རེད། དེ་ཡིན་དུས་སྐབས་ལ་རིག་གནས་གསར་བརྗེ་སྐབས་ཀྱི་བྱེད་སྟངས་བྱེད་ལུགས་འདི་བསྐྱར་གསོ་བྱེད་ཀྱི་ཡོད་པའི་རྣམ་པ་དེ་ཐོན་ཡོང་གི་འདུག་འདི་སོང་ཙང་བོད་མི་སྒྲིག་འཛུགས་ངོས་ནས་སེམས་འཚབ་ཆེན་པོ་ཡོད་ལ། འདི་གས་རིག་གནས་གསར་བརྗེ་ལྟ་བུ་གི་སྲིད་བྱུས་ལག་བསྟར་བྱས་པ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞེས་ཞུ་ཡ་དེ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་པ་9000་པ་གི་འབོད་སྐུལ་བཅས་གནང་བ་དང་འབྲེལ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གསུངས་དོན། དེ་ནི་ང་རང་ཚོ་གི་སོ་སོ་གི་དགེ་བའི་རྩ་བ་ཟེར་ནས་ང་ཚོ་ཆོས་ཕྱོགས་ནས་བཤད་ཡོད་དེ། དགེ་བའི་རྩ་བ་ཕྲ་མོ་ཙམ་ཡང་བསགས་པ་ཡིན་ན། ཨ་ནི་དུས་གསུམ་གྱི་དགེ་བའི་རྩ་བ་དང་ཕྱོགས་གཅིག་ཏུ་བསྡོམས་ནས་སངས་རྒྱས་ཡག་གི་རྒྱུ་ལ་བསྔོ་ཡག་བྱེད་ཐུབ་ཡག་གི་ད་ཅི་དགེ་བའི་རྩ་བ་རླབས་པོ་ཆེ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་རང་མི་རིགས་ཀྱི་འཐབ་རྩོད་ཡིན་པའི་ཆ་ནས་དེ་རིང་ང་ཚོ་འདུ་འཛོམས་བྱེད་པའི་གི་ནུས་པ་འདི་ལ་བརྟེན་ནས། ཨ་ནི་ང་རང་ཚོ་འདས་པའི་གི་མི་རབས་རྒན་པ་ཡིན་ན་འདྲ། འབྱུང་འགྱུར་གྱི་མི་རབས་གཞོན་པ་ཡིན་ན་འདྲ། དེ་ཚོ་གི་སྙིང་སྟོབས་གཅིག་ཏུ་བསྡུས་ནས་ད་ལྟ་ང་ཚོ་བོད་མིའི་རང་དབང་སླར་གསོ་ཡོང་ཐུབ་ཡ་གཅིག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ནང་གདན་འདྲེན་ཞུ་ཐུབ་ཡ། ད་ལྟའི་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་བཞིན་པའི་སྲིད་བྱུས་དེ་གུ་ཡངས་དང་ཐབས་ལམ་གཞན་པའི་ཐོག་ནས་བསྐྱར་ཞིབ་གནང་བའི་ཐོག་ནས་ང་ཚོ་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག། དེ་ནས་སེར་སྐྱ་མི་མང་ཚང་མས་བདེན་ཚིག་སྨོན་ལམ་གསུངས་ཏེ་མཇུག་བསྡོམས་གནང་སོང་། ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། འདི་ལོའི་ཕྱི་ཟླ་7་པར་བོད་ནང་གངས་རུད་ཤུགས་ཆེ་བརྒྱབ་ནས་བོད་མི་དགུ་རྐྱེན་ལམ་དུ་ཕྱིན་པའི་རྐྱེན་ངན་དེ་ནི་གནམ་གཤིས་འགྱུར་ལྡོག་ཕྱིན་པར་བརྟེན་ནས་བྱུང་བའི་སྐོར་འཁྱགས་རོམ་ཐོག་ཞིབ་འཇུག་གནང་མཁན་དུས་དེབ་ཐོག་ཞིབ་འཇུག་སྙན་ཐོ་ཞིག་འདོན་སྤེལ་གནང་བཞག། འདི་ལོའི་ཕྱི་ཟླ་7་པར་བོད་ནུབ་ཀྱི་རི་རྒྱུད་འཁྱགས་རོམ་ནས་འཁྱགས་པ་ལྗིད་ཚད་ཀྲོན་ས་ཡ་70་ལྷག་གས་ཆག་བྱུང་བ་དང་། གངས་རུད་དེའི་ས་ཁྱོན་མི་ལེ་གྲུ་བཞི་མ་3་དང་བཅུ་ཟུར་7་བར་ཁེབས་པ་དང་། ཡང་དུས་ཡུན་སྐར་ཆ་4་ནས་5་འི་བར་ཁྱབ་པའི་སྐོར་ཨ་རིའི་ཨོ་ཧ་ཡོ་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་ས་གཤིས་ཚན་རིག་གི་སློབ་དཔོན་ལོ་ནི་ཐོམ་སན་གྱིས་གསུངས་ཡོད་པ་དང་། ཁོང་ནི་བོད་ནང་བྱུང་བའི་གངས་རུད་ཚབས་ཆེ་དེའི་ཐོག་ཞིབ་འཇུག་གནང་མཁན་མཁས་པ་མང་པོ་ཡོད་པའི་ནང་ནས་གཅིག་ཡིན་པ་རེད། ཡང་ཁོང་གིས་སྟབས་མི་ལེགས་པ་ཞིག་ལ་གངས་རུད་ཚབས་ཆེ་དེའི་རིགས་ག་དུས་བརྒྱབ་རྒྱུ་ཡིན་མིན་ཚོད་དཔག་བྱེད་ཐུབ་རྒྱུ་མིན་ལུགས་ཀྱང་གསུངས་འདུག། གོང་ཞུས་གངས་རུད་དེ་བརྒྱབ་དགོས་པའི་རྐྱེན་རྩ་འཚོལ་ཞིབ་གནང་ཕྱིར་མཁས་དབང་ཁག་གིས་བཅོས་མའི་རྒྱུ་སྐར་དང་GPS་སོགས་བེད་སྤྱོད་གནང་སྟབས་འཁྱགས་རོམ་ཁག་བཞུར་བ་ཁོ་ནར་བརྟེན་ནས་གངས་རུད་དེ་བརྒྱབ་རྒྱུར་གནས་ཚུལ་མཇུག་བསྡོམས་གནང་ཡོད་པའི་གནས་ཚུལ་འདུག། བཞུགས་སྒར་རྡ་རམ་ས་ལར་ཧི་མ་ལ་ཡའི་དུས་སྟོན་ཐེངས་21་པ་དེ་ཚོགས་གནང་བའི་སྐོར་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་གནང་འདུག། བོད་མི་དང་རྒྱ་གར་བར་འབྲེལ་བ་དམ་ཟབ་གནས་ཆེད་བཞུགས་སྒར་རྡ་རམ་ས་ལར་ཧི་མ་ལ་ཡའི་དུས་ཆེན་ཐེངས་21་པ་དེ་སྲུང་བརྩི་ཞུས་གནང་ཡོད་པ་རེད། མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག། སྤྱི་འཐུས་རྒྱུན་ལས་རྣམ་པ། གཞན་ཡང་བོད་མི་དང་རྒྱ་གར་གྱི་སྤྱི་ཚོགས་གཉིས་ཀྱི་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་སྐུ་ཚབ་མི་མང་གིས་ཁྱོན་མི་གྲངས་1000་ཙམ་དུས་ཆེན་ལ་མཉམ་ཞུགས་གནང་ཡོད་པ་རེད། ཧི་མ་ལ་ཡའི་དུས་ཆེན་དེའི་སྐོར་རྡ་ས་ས་གནས་འགོ་འཛིན་སྐུ་ངོ་ཟླ་བ་རིན་ཆེན་ལགས་ཀྱིས་ངོ་སྤྲོད་གནང་དོན། དེ་ད་རིང་ང་ཚོ་ཧི་མ་ལ་ཡའི་དུས་སྟོན་སྲུང་བརྩི་ཞུ་གི་ཡོད་རེད། དེ་ཞུ་ཡ་དེ་གཙོ་བོ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཞི་བདེའི་གཟེངས་རྟགས་བཞེས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་གི་ཨ་ནི་དུས་ཆེན་དང་སྟབས་བསྟུན་བྱས་བྱས་དེའི་མཛད་སྒོ་སྲུང་བརྩི་ཞུ་ཡ་རེད། ཨ་ནི་དེའི་གོ་སྒྲིག་ཞུ་མཁན་དེ་ད་ལྟ་ང་ཚོ་རྡ་ས་ས་གནས་ཀྱི་ཧིན་བོད་མཛའ་འབྲེལ་ཚོགས་པས་འདུག་སེ་བྱས་བྱས་ཞུས་ཡོད་རེད། མི་རིགས་མ་འདྲ་བ་ང་ཚོ་གསུམ་ནས་འདུག་སེ་འཁྲབ་སྟོན་བྱེད་དགོས། ད་བོད་མི་བྱས། རྒྱ་གར་ཡུལ་མི་བྱས། ད་ག་ནང་བཞིན་བལ་པོ་དེ་རྒྱུན་དུ་བསྡད་བསྡད་མཁན་ཡོད་རེད། ཁོང་ཚོ་བྱས། འོ་འདུག་སེ་བྱས་བྱས་ང་ཚོ་འཁྲབ་སྟོན་ཞུ་གི་ཡོད་ཅེས་ཞུ་ཡ་དང་། ཨ་ནི་ཉི་མ་དང་པོའི་སྐུ་མགྲོན་གཙོ་བོ་དེ་ད་ལྟ་ང་རང་ཚོའི་ དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་། ད་ག་ནང་བཞིན་གྲོས་ཚོགས་ཀྱི་ཚོགས་གཙོ། ཚོགས་གཞོན། ད་ག་ནང་བཞིན་རྒྱུན་ལས་རྣམ་པ་བྱས། འདི་ནས་སྲི་ཞུ་བ་ལས་བྱེད་རེད། ཚོགས་སྡེ་ཁག་ཨ་ནི་མི་མང་བྱས་བྱས་འདུག་མཉམ་ཞུགས་གནང་ཡོད་རེད། ད་ད་ལྟ་ཉི་མ་གཉིས་པ་དེ་ལ་ང་ཚོ་ཆོས་རིག་བཀའ་བློན་དང་ཤེས་རིག་བཀའ་བློན། ད་ག་ནང་བཞིན་ཨ་ནི་སྐུ་མགྲོན་གཙོ་བོ་ལ་ཡ་ད་ལྟ་མངའ་སྡེ་གི་བློན་ཆེན་སུ་དྷིར་ཤར་མ་མཆོག་ཁོ་རང་འདུག་བྱས་བྱས་ཕེབས་ཀྱི་ཡོད། ཧི་མ་ལ་ཡའི་དུས་ཆེན་ཞེས་པ་དེ་གཙོ་བོ་བོད་མི་དང་རྒྱ་གར་ཡུལ་མི་གཉིས་བར་གྱི་འབྲེལ་བ་དམ་ཟབ་གནས་ཆེད་དང་། གཉིས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་ཡི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་27་འཁོར་བར་བོད་མི་དང་རྒྱ་གར་ཡུལ་མི་གཉིས་ཀྱི་དགའ་སྟོན་གྱི་དུས་ཆེན་ཞིག་ཀྱང་ཆགས་ཡོད་འདུག་སྐབས་དེར་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། कि जो नालंदा यूनिवर्सिटी भारत में थे वो डिस्ट्रॉय हो गया था, तिब्बत में प्रिजर्व किया हुआ था, वो भी चीन ने डिस्ट्रॉय कर दिया। हम लोग भारत में आया, भारत में फिर नालंदा यूनिवर्सिटी, नालंदा ज्ञान रिवाइव किया है। སྲིད་སྐྱོང་མཆོག་གིས་སྔོན་མ་རྒྱ་གར་གྱི་དཔལ་ནཱ་ལེནྡྲ་དར་རྒྱས་ཕྱིན་པའི་སྐབས་སུ་རྒྱ་གར་གྱི་ཆོས་པ་རེ་ཟུང་འཛམ་གླིང་ནང་རྩེ་མོར་སོན་པ་དང་། ཕྱིས་སུ་ནཱ་ལེནྡྲ་གཏོར་བཤིག་བཏང་རྐྱེན་རྒྱ་གར་གྱི་ཆོས་པ་རེ་ཟུང་ཉམས་རྒུད་དུ་སོང་ཡོད་ཀྱང་། དུས་རབས་བདུན་པ་དང་བརྒྱད་པའི་ནང་བོད་ཀྱི་ལོ་ཙཱ་བ་དེ་ཚོས་དཀའ་ལས་བརྒྱབ་ནས་ནཱ་ལེནྡྲ་ཡི་ལྟ་གྲུབ་དེ་བོད་གཞུང་རྒྱུན་འཛིན་བྱས་ཡོད་པ་དང་། ཕྱི་ལོ་1959་ལོར་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་གཏོར་བཤིག་ཆེན་པོ་བཏང་ཡོད་ཀྱང་། གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་དེང་སང་རྒྱ་གར་ནང་བོད་ཀྱི་དགོན་སྡེ་ཁག་གིས་རྒྱ་གར་གྱི་དཔལ་ནཱ་ལེནྡྲ་ཡི་ལྟ་གྲུབ་རྒྱུན་འཛིན་བསྐྱར་གསོ་བྱེད་བཞིན་ཡོད་སྐོར་འགྲེལ་བརྗོད་གནང་སོང་། ཡང་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་སིང་མོན་གྷོ་ཌི་ཡ་མཆོག་གིས། देखिए, काल चक्र आ रहा है, आपको बहुत ज़रूरत है कैश की, हम जानते हैं, पर सही ढंग से करें, थोड़ी सब्र रखें, कोई दलालों, गलत तरीकों से ना करें, वो हानिकारक होगा। སྐུ་ཞབས་ཨ་ཇེ་སིང་མོན་གྷོ་ཌི་ཡ་མཆོག་གིས་བོད་མི་རྣམས་མི་རིང་བར་དུས་འཁོར་དབང་ཆེན་ཞུ་བར་འགྲོ་གི་ཡོད་པ་དང་། དེང་སང་རྒྱ་གར་ནང་དངུལ་ལོར་ཡི་དཀའ་ངལ་ཡོད་ཀྱང་། བོད་མི་རྣམས་ཀྱིས་དངུལ་ལོར་ཉོ་ཚོང་སོགས་ནག་ཚོང་ཐད་གཟབ་གཟབ་གནང་དགོས་པའི་བཀའ་སློབ་ལམ་སྟོན་གནང་སོང་། དུས་ཆེན་སྲུང་བརྩི་སྐབས་བོད་མི་དང་རྒྱ་གར་ཡུལ་མི། བལ་པོ་བཅས་མི་རིགས་གསུམ་གྱིས་སོ་སོ་ཡི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་དང་། གཞན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་པར་རིས་འགྲེམས་སྟོན་ཚན་པས་བོད་ཀྱི་ལོ་རྒྱུས་དང་གོང་ས་མཆོག་གི་མཛད་རྣམ་གྱི་པར་རིས་འགྲེམས་སྟོན་དང་། བོད་ཀྱི་སྨན་རྩིས་ཁང་གིས་བོད་མི་དང་ས་གནས་རྒྱ་གར་ཡུལ་མི་བཅས་ལ་རིན་མེད་ཀྱི་བརྟག་དཔྱད་སྨན་སྦྱིན་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། འདས་པའི་གཟའ་མཇུག་རྒྱ་ནག་གི་དམག་མིའི་གནམ་གྲུ་འགའ་ཤས་ཐའེ་ཝན་གླིང་ཕྲན་གྱི་ཉེ་འཁྲིས་མཁའ་ཐོག་ཏུ་འཕུར་སྐྱོད་བྱས་པའི་གནས་ཚུལ་བྱུང་བའི་རྗེས། ཁ་སང་རེས་གཟའ་ཟླ་བའི་ཉིན་ཐའེ་ཝན་རྒྱལ་སྲུང་བློན་ཆེན་གྱིས་ཐའེ་ཝན་གྱི་གཞོན་སྐྱེས་ཚོ་དམག་མིའི་ནང་འཛུལ་དགོས་པའི་འབོད་སྐུལ་གནང་འདུག་རེས་གཟའ་སྤེན་པའི་ཉིན་རྒྱ་ནག་གི་དྲག་པོའི་གནམ་གྲུ་10་ལྷག་ཞིག་ཐའེ་ཝན་ལྷོ་ཕྱོགས་དང་ཧ་ཅང་ཐག་ཉེ་པོ་འཕུར་སྐྱོད་བྱས་པ་བྱུང་ཡོད་ཀྱང་། ཐའེ་ཝན་རྒྱལ་སྲུང་དཔོན་རིགས་ཚོས་ཐའེ་ཝན་གླིང་ཕྲན་དང་ཇི་ཙམ་ཉེ་པོ་ཡོང་མེད་གནས་ཚུལ་ཞིབ་ཕྲ་གསལ་སྟོན་གནང་མེད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་འོས་ཐོན་ཌོ་ནལ་ཌི་ཊྲམ་དང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་རྣམ་གཉིས་བར་ཞལ་པར་ཐོག་བཀའ་མོལ་བྱུང་བ་དང་། དེ་བཞིན་རེས་གཟའ་ཉི་མའི་ཉིན་ཊྲམ་ཡིས་ཨ་མི་རི་ཀས་རྒྱ་ནག་གཅིག་གི་སྲིད་བྱུས་དོར་ན་མ་འགྲིག་པ་མེད་པའི་བཀའ་མོལ་གསུངས་པའི་རྗེས། རྒྱ་ནག་གིས་ཨ་མི་རི་ཀར་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པ་རེད། ཐའེ་ཝན་གྱི་རྒྱལ་སྲུང་བློན་ཆེན་ཧྥེང་ཞི་ཁོན་ཡིས་རྒྱ་ནག་གི་དམག་གི་གནམ་གྲུ་ཐའེ་ཝན་གླིང་ཕྲན་གྱི་ཉེ་འཁྲིས་འཕུར་སྐྱོད་བྱས་པ་དེ་ཆེད་མངགས་མ་ཡིན་པར་ཁ་ཐུག་འཁེལ་བ་ཞིག་ཡིན་སྲིད་པའི་སྐོར་གསུངས་པ་དང་ཆབས་ཅིག་ཐའེ་ཝན་ལ་རྒྱ་ནག་ཕྱོགས་ནས་དམག་གི་ཉེན་ཁ་ཡོང་སྲིད་པའི་ཉེན་བརྡ་ཡང་བཏང་གནང་སྟེ། ཐའེ་ཝན་གྱི་ན་གཞོན་ཚོ་དམག་མིའི་ནང་འཛུལ་ཞུགས་དགོས་པའི་འབོད་སྐུལ་དེ་གནང་བཞག་ཕྱི་ཚེས་12་ཉིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གོ་སྒྲིག་འོག་བཞུགས་སྒར་དུ་བཙན་བྱོལ་བོད་མིའི་དངུལ་ཁང་མིན་པའི་དཔལ་འབྱོར་སྡེ་ཚན་གྱི་སྲི་ཞུ་བ་ཁག་ཅིག་ལ་སྦྱོང་བརྡར་གོ་སྒྲིག་གནང་ཡོད་པའི་སྐོར། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། བཙན་བྱོལ་བོད་མི་ཡི་དངུལ་ཁང་མིན་པའི་དཔལ་འབྱོར་སྡེ་ཚན་གྱི་སྲི་ཞུ་བའི་ལས་བྱེད་སྦྱོང་བརྡར་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་སློབ་ལམ་སྟོན་གནང་ཡོད་པ་རེད། ཕྱི་ལོ་2016་ཟླ་12་ཚེས་12་ཉིན་དབུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཡི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལ་དབུས་སྣེ་ལེན་འབྲེལ་མཐུད་ཁང་གི་ཚོགས་ཁང་ནང་གོང་གསལ་ལས་གཞི་དེའི་ཆེད་བོད་རིགས་གཞོན་སྐྱེས་16་ཙམ་ལ་ཉིན་51་རིང་ལས་གཞི་ལག་བསྟར་སྦྱོང་བརྡར་འགོ་འཛུགས་དང་། ཉིན་དང་པོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཆེད་དུ་ཕེབས་ནས་ལམ་སྟོན་གསུང་བཤད་སོགས་གནང་སོང་ལ། སྐབས་དེར་གཞན་ཡང་བྱ་འགུལ་འགན་འཛིན་དཀོན་མཆོག་བརྩོན་འགྲུས་ལགས་དང་། རྒྱ་གར་IIBF་ནས་ཡིན་པའི་ཟབ་ཁྲིད་པ་སྐུ་ཞབས་ཇེག་རཱཇ་པུ་ཊི་དང་ཁོང་གི་ཕྱག་རོགས་ཀྱིས་མཉམ་ཞུགས་གནང་འདུག་ཐོག་མར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཞོན་སྐྱེས་སྦྱོང་བརྡར་བ་རེ་རེ་བཞིན་ལ་འཚམས་འདྲི་དང་ཁོང་ཚོ་ཡི་ཆེད་སྦྱོང་དང་སློབ་གཉེར་གནང་ཡུལ་སྐོར་བཀའ་འདྲི་ཞིབ་ཕྲ་གནང་སོང་ལ། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། དངུལ་ཁང་མིན་པའི་གི་ད་ལས་ཁུངས་ཅིག་ཕྱེ་གི་ཡིན་ཟེར་གི་ཡོད་རེད། ཡིན་ད་ཡང་ཕུགས་ཀྱི་རེ་བ་ལ་ང་ཚོས་དངུལ་ཁང་ཕྱེ་ཡག་གི་རེ་བ་རེད། ད་དེ་ང་ཚོ་རྒྱ་གར་དབུས་གཞུང་རེད། ང་རང་དེ་ཕ་གི་རྒྱ་གར་དཔལ་འབྱོར་ལས་ཁུངས་དང་དེ་འདྲ་འབྲེལ་བ་ཡོད་མཁན་དེ་འདྲ་ཡོད། ཁོང་ཚོའི་གི་ཟེར་གི་འདུག་ང་ཚོ་དེ་ལས་གཞི་མ་སྤེལ་སྔོན་ལ་གཞི་རྩའི་ལོ་2་དེ་ཕྱེད་ཀ་ལོ་3་ཙམ་འགྲོ་རེད་པ། ཞིབ་འཇུག་ཞེ་དྲག་བྱས་ཚར་བ་རེད། དངུལ་ཐོག་ནས་བུ་གཡར་དང་བུ་ལོན་གཡར་ཡ་བྱས། རྗེས་སུ་ཁོ་རང་ཚོ་ཡིན་ནའི་དངུལ་བཅུག་ཡ་ཡོད་པ། འདི་བྱས་པ་ཡིན་ན་ད་ ད་ལྟ་རྡོ་ར་དཀོན་མཆོག་བརྩོན་འགྲུས་ལགས་གསུངས་པ་ནང་བཞིན་སྤྱི་ཚོགས་ནང་ལ་ཀོ་རོར་2000་ཙམ་འདུག་མ་རྩ་རེད། ད་སྤྱི་ཚོགས་ནང་ལ་ང་ཚོ་རྒྱ་གར་སྒོར་མོ་ཀོ་རོར་2000་ཙམ་ཡོད་རེད་ཟེར་གྱི་ཡོད་རེད། ད་དེ་ག་རེ་ཡོད་རེད་ཟེར་ན་སུད་ཊར་འཚོང་བའི་སྐབས་ལ་ཟླ་བ་བཞི་ལྔ་ཅིག་སུད་ཊར་འཚོང་པ་ལ་བྱས་རེད་བ། དེ་སོང་དུས་དངུལ་དེ་ཡང་ཚོང་གཞན་དག་རྒྱག་མཁན་གཞན་དག་རྒྱག་མཁན་བྱས་ཡོང་དུས་ཁོ་ལ་དངུལ་དེ་བསྡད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 ་ཡོད་པ་བྱས། འཐོར་བསྡད་བསྡད་ཡོད་རེད་ད། སུད་ཊར་ཚོང་པ་གིས་ཟླ་བ་བཞི་ལྔ་ཙམ་བེད་སྤྱོད་བཏང་གི་ཡོད་རེད། ཡང་ཟླ་བ་དྲུག་བདུན་དངུལ་དེ་བེད་སྤྱོད་ཡོད་མ་རེད། ད་དངུལ་ཁང་གཅོད་བཞག་བཞག་ན་མ་གཏོགས། ཡང་གཞན་གྱི་དགོན་པ་འདྲ་པོ་ཡིན་པ་ཡིན་ན་གཞན་དག་གི་དངུལ་དེ་བེད་སྤྱོད་བཏང་བའི་སྐབས་ལ་ཟླ་བ་གཅིག་གཉིས་བེད་སྤྱོད་བཏང་ཡང་ཟླ་བ་དགུ་10་བཞག་བཞག་དགོས་རེད། འདི་གའི་ཚང་མ་ང་ཚོ་དངུལ་ས་ཆ་གཅིག་ལ་སྤུངས་ཐུབ་ན་དེ་ཕུགས་ལ་རེད་ད། སྐུ་ཞབས་ཇེག་རཱཇ་པུད་ལགས་ནས་IIBF་སློབ་གཉེར་ཁང་དང་སྦྱོང་བརྡར་དང་འབྲེལ་བའི་སྐོར་ངོ་སྤྲོད་གནང་བ་དང་། འཆར་འགོད་འགན་འཛིན་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་མཛད་སྒོ་འགོ་འཛུགས་ངོ་སྤྲོད་དང་མཇུག་སྡོམ་གསུང་བཤད་ཀྱིས་གནང་ཡོད་པ་དང་། དངུལ་ཁང་ལྟ་བུའི་ལས་གཞི་དེའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་འཆར་འགོད་ལྷན་ཁང་གི་འགན་འཛིན་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་སུ་ཞིབ་ཕྲ་བཅར་འདྲི་ཞུས་པར། ཟབ་སྦྱོང་འདི་ཟབ་སྦྱོང་གཅིག་པུ་ཟབ་སྦྱོང་རང་མ་རེད། འདི་འོས་སྦྱོང་རང་ཡིན། སྦྱོང་བརྡར་རང་ཡིན། ཟེར་དུས་འདི་ཁྱད་ལས་པའི་སྦྱོང་བརྡར་ཅིག་ཡིན། ཟབ་སྦྱོང་ནང་ལ་ཕེབས་བསྡད་མཁན་ཚང་མ་ཚོང་ལས་དང་། ད་ག་ནང་བཞིན་རྩིས་ཀྱི་སློབ་སྦྱོང་། ད་ག་ནང་བཞིན་ཨ་ནི་ད་ཁྲོམ་རའི་གི་དཔལ་འབྱོར་གྱི་ཐོག་ལ་ཡ་ཉམས་མྱོང་ཡོད་པ་ཤ་སྟག་ཅིག་རེད། ཁོང་ཚོ་ཞག་མ་51་རིང་ག་ལ་ཡ་ཟབ་སྦྱོང་འགྲོ་ཡ་རེད། ཟབ་སྦྱོང་འདི་གི་ཕྱེད་ཀ་འདི་རྒྱ་གར་ནང་ལོགས་ཀྱི་ཁྲིམས་དང་སྒྲིག་གཞི། དངུལ་ཁང་མེད་པའི་དཔལ་འབྱོར་གྱི་ཁྲིམས་དང་སྒྲིག་གཞི། ད་ག་ནང་བཞིན་འབབ་ཁྲལ་གྱི་གནས་སྟངས། ཨ་ནི་ཁྲོམ་རའི་ནང་ལ་ཡ་ག་འདྲས་འགྲོ་དགོས་རེད་ཟེར་བྱས་བྱས་འདི་ཁྲིམས་ཐོག་ལ་སློབ་སྦྱོང་བྱ་ཡ་གཅིག་རེད། ལས་གཞི་དེ་བཙན་བྱོལ་བོད་མི་སྤྱི་ལ་ཁྱབ་ཐབས་སུ་རྡ་རམ་ས་ལ་གཅིག་པུ་མ་ཡིན་པར་གཞིས་ཆགས་ཁག་གི་ནང་ལའང་རིམ་པ་ལག་བསྟར་ཐུབ་ཐབས་བྱ་རྒྱུ་ཡིན་འདུག་ལ། དངུལ་ཁང་ལྟ་བུའི་ལས་གཞི་འདི་ཨ་རིའི་USAID་ནས་དབུས་བོད་མིའི་སྒྲིག་འཛུགས་ལ་ཨ་སྒོར་ས་ཡ་23་གནང་གཏན་འཁེལ་བའི་ཁོངས་ནས་ལས་གཞི་གལ་ཆེ་ཤོས་དང་གཞི་རྒྱ་ཆེ་ཤོས་ཤིག་ཆགས་ཡོད་པ་རེད། པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སུད་སི་བོད་རིགས་མི་མང་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ངོ་རྒོལ་སྐད་འབོད་ཀྱི་ལམ་ནས་སྲུང་བརྩི་གནང་བའི་བརྙན་པར་ཕྱོགས་བསྒྲིགས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་བཞག། སུད་སིར་བཅའ་བཞུགས་བོད་མི་རྣམས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ངོ་རྒོལ་སྐད་འབོད་ཀྱི་ལམ་ནས་སྲུང་བརྩི་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་གཙོའི་གཞུང་ལས་ཁང་པ་ལ་སི་ཝེ་སིན་གྱི་མདུན། སུད་སི་བོད་མིའི་གནས་ཡུལ་ཕྱོགས་བཞི་མཚམས་བརྒྱད་ནས་མེ་འཁོར་རླངས་འཁོར་སྤྱི་སྤྱོད་རླངས་འཁོར་བརྒྱུད་མི་གྲངས་1000་ཙམ་ལྷན་འཛོམས་ཀྱིས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྣེ་ཁྲིད་འོག་པ་ལ་སི་ཝེ་སིན་ནས་ཐད་དྲངས་མི་མང་རྣམས་ཀྱིས་ཕྱག་ཏུ་ཚོན་ཁྲ་ཅན་གངས་སེང་ཉི་ལྡན་བོད་ཀྱི་རྒྱལ་དར་དང་བོད་མིར་རང་དབང་དགོས་ཅེས་པའི་འཕྲེད་དར་འཁྱེར་ཏེ་ཇི་ནི་ཝའི་མཚོའི་འགྲམ་ནས་རིམ་པས་གོམ་བགྲོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས་ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། No human right! No human right! Long live! Long live! སྐད་འབོད་གནང་པའི་རྗེས་བོད་དོན་རྒྱབ་སྐྱོར་པ་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་རོ་བྷར་ཊི་ཁ་ལ་མན་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་དེ་ལྟར་གནང་སོང་། ཁོང་གིས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་བཞིན་གྲངས་ཉུང་མི་རིགས་ཀྱིས་མཚོན་པའི་མི་རིགས་མང་བའི་རྒྱལ་ཁབ་ཞིག་ཡིན་ཙང་། མི་རིགས་འདྲ་མཉམ་གྱི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་གནང་མཁན་ཞིག་ཡོང་རྒྱུའི་འདུན་པ་དང་བཅས། 1950་ཐམ་པའི་ལོ་ང་ཚོ་སུད་སིའི་གཞུང་ནས་རྒྱ་ནག་གུང་ཁྲན་ཏང་དེ་བཞིན་ཁྲིམས་མཐུན་གྱི་གཞུང་ཞིག་ལ་ངོས་འཛིན་གྱིས་ང་ཚོས་ཡིད་ཆེས་ཞུ་གི་ཡོད་ཀྱང་། ཞིབ་ཏུ་ལྟ་སྐབས་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་གསེར་རྟ་བླ་རུང་སྒར་རྩ་བཤིག་གིས་མཚོན་པའི་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་སྣང་ཚུལ་དེ་དག་མཐོང་དུས་ངོས་རང་སུད་སིའི་མི་ཞིག་ཡིན་པའི་ཆ་ནས་བློ་ཕམ་བྱུང་། ད་ཆ་བློ་ཕམ་དང་ཆབས་ཅིག་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་དགོས་པའི་སྐུལ་མ་གནང་གི་ཡོད་ཅེས་བསྒྲགས་གཏམ་སྤེལ་སོང་། མཚམས་དེར་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་དང་བཅས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་བོད་ནང་གི་གནས་སྟངས་ངོ་སྤྲོད་གནང་སོང་། གསེར་རྟ་བླ་རུང་སྒར་ནང་བསྟན་སློབ་གླིང་རྩ་ཆེན་པོ་དེའི་ནང་ལ་ཡ་གནས་སྟངས་གང་འདྲས་ཅིག་ཆགས་བསྡད་ཡོད་རེད། སྤྱི་ཟླ་བདུན་པ་ནས་བཟུང་སྟེ་རྒྱ་མིའི་གི་དམག་མི་དང་། རྒྱ་མིའི་གི་སྐོར་ཇག་པ་བྱས་ནས་མི་1500 600་ཅིག་ཡོང་ནས་བླ་རུང་སྒར་དེ་ད་ཆ་ཚང་ཅིག་གི་ཡ། གྲྭ་ཤག་ཆོས་སྒར་སྡོད་གནས་ལ་སོགས་པ་ཚང་མ་གཏོར་བཤིག་ག་ཚད་ཅིག་བཏང་བསྡད་ཀྱི་ཡོད་མཇུག་ཏུ་ཡོ་རོབ་སྤྱི་འཐུས་བསམ་རྡོར་བྱམས་པ་ལགས་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་གཅིག་མཇུག་གཉིས་མཐུད་ཀྱི་གསུང་བཤད་གནང་སོང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཉིན་མོ་འདི་གི་ནང་དོན་ལ་ཡ་དོན་ཚན་30་ཐམ་པ་ཅིག་འཁོད་ཡོད་རེད། འདི་ཨ་ནི་ཆེད་ཁྲིམས་ཐོག་ནས་རྩོད་པ་རྒྱག་ཡ་ལ་ཡ་ཁེ་ཕན་ཆེན་པོ་ཞེ་དྲག་ཡོད་རེད་ཟེར་བྱས་འདི་གཅིག་ཞུ་འདོད་བྱུང་། བོད་ནང་ཡོད་པའི་བོད་མི་འདི་གས་དེ། སོ་སོའི་ལུས་པོ་བོད་ནང་ལ་བསྡད་ཡོད་ན་ཡང་སོ་སོའི་ལུང་པའི་ནང་ལ་སོ་སོའི་བསམ་བློ་བཏང་ཡ་དང་སོ་སོའི་ཐག་གཅོད་བྱེད་ཡ་གི་དབང་ཚད་མེད་པ། ཨ་ནི་རྒྱ་ནག་གི་གདུག་རྩུབ་མནར་གཅོད་ཀྱི་འོག་ནས་ ཨ་ནི་གནས་བསྡད་པ་དང་། ལས་འགུལ་དེར་མཉམ་ཞུགས་གནང་མཁན་གྱི་ཁྲོད་ནས་སྤྱི་ཟུར་ཚེ་རིང་རྡོ་རྗེ་ལགས་དང་ནེ་ལུང་ཚེ་རིང་སྟོབས་ལྡན་ལགས་གུས་པ་གསར་འགོད་པས་ཟུར་མཇལ་ཞུས་ཏེ་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས་དེ་ལྟར་འགྲེལ་བཤད་གནང་བྱུང་། མཉམ་ཞུགས་ཞུ་དགོས་ཡ་དེ། སྤྱིར་བཏང་ནས་ད་ང་རང་ཚོའི་བོད་པའི་ལས་འགུལ་ག་འདྲས་བརྩམས་པ་ཡིན་ནའི་བོད་པ་མི་རེ་ངོ་རེ་ལ་ཡ་འགན་ཅིག་འཁྲི་ཡོད་རེད་ཟེར་བྱས་ང་རང་ཚོའི་གསུང་སྲོལ་ཡོད་པ་ནང་བཞིན་འགན་འདི་འཁྱེར་བཞིན་འདུག་ཟེར་ཡིན། ད་ཐུགས་རྗེ་གཟིགས། ང་ཚོ་ལུང་པའི་ནང་ལ་ཡ་དངོས་གནས་སོ་སོའི་ལུང་པའི་ནང་ལ་ཡ་ཨ་ནི་རྒྱ་མི་གིས་དབང་ཡོད་བྱས་བྱས་ཨ་ནི་བོད་མི་ཚོ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་བྲལ་བའི་སྡུག་པོ་ཞེ་པོ་བཏང་གི་འདུག་ང་ཚོ་ཡང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་དེའི་དོན་དག་ལ་ང་རྟག་པར་དུ་བཅར་གི་ཡོད་ལགས། ཕན་ཐོགས་ཡོད་ནའི་མེད་ནའི། བཅར་འདྲི་གོ་སྐབས་གནང་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་27འཁོར་བའི་དུས་དྲན་རྡ་རམ་ས་ལ་གཙོས་པའི་བོད་མི་གནས་ཡུལ་གྱི་ས་ཕྱོགས་གང་སར་སྲུང་བརྩི་ཞུས་གནང་ཡོད་ཅིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་གཙོ་བཞུགས་ཀྱི་ཐོག་བཞུགས་སྒར་དུ་གཞུང་འབྲེལ་མཛད་སྒོ་ཚོགས་གནང་ཡོད་པའི་ཐོག་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་དཔོན་རིགས་མཉམ་བཀའ་ཤག་ནས་དབུ་མའི་ལམ་གྱི་སྲིད་བྱུས་འོག་ཞི་བའི་གྲོས་མོལ་ཡོང་རྒྱུར་འབད་བརྩོན་ཞུ་བཞིན་ཡོད་པའི་སྐོར་གསུངས་བཞག་དེ་བཞིན་མཛད་སྒོའི་ཐོག་སྤྱི་འཐུས་ཚོགས་གཙོ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་རླབས་ཆེན་གྱི་མཛད་འཕྲིན་བསྐྱངས་བཞིན་པར་འཛམ་གླིང་མི་མང་གིས་དད་གུས་ཧ་ཅང་ཆེན་པོ་ཞུ་བཞིན་ཡོད་ཀྱང་། རང་རེའི་སྤྱི་ཚོགས་ཀྱི་ནང་བོད་མི་རེ་ཟུང་གིས་གཞི་མེད་ཀྱི་མཚན་སྨད་ཞུ་བཞིན་པར་ཚང་མས་གདོང་ལེན་བྱ་དགོས་པའི་འབོད་སྐུལ་གནང་འདུག་ཕྱོགས་མཚུངས་ཡོ་རོབ་དང་ཨོ་སི་ཀྲེ་ལི་ཡ། ཁེ་ན་ཌ་དང་ཨ་མི་རི་ཀ་བཅས་ཀྱི་ནང་བོད་མི་འདུས་སྡོད་ས་གནས་ཁག་ཚང་མར་འདས་པའི་གཟའ་མཇུག་བོད་རིགས་མཉམ་འཛོམས་གནང་བའི་ཐོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད། འདི་ག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཕྱི་ཚེས་10རེས་གཟའ་སྤེན་པའི་དགོང་དྲོ་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་27འཁོར་བའི་དུས་ཆེན་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་གནང་བ་དང་། དེ་ནས་ཉེ་ཆར་བོད་ནང་སྐུ་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕེབས་པའི་བཀྲ་ཤིས་རབ་བརྟན་ལགས་ཆེད་ངག་བཅད་མྱ་ངན་ཞུས་གནང་བའི་རྗེས། དུས་ཆེན་གྱི་མཛད་སྒོའི་ཐོག་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་གིས་སྐུ་མགྲོན་གཙོ་བོའི་གསུང་བཤད་གནང་སྐབས། དེ་ལྟ་བུའི་དུས་ཆེན་སྲུང་བརྩི་ཞུས་པའི་སྐབས་བོད་ནང་གི་བོད་མི་ཚོའི་ཉག་ཕྲ་བའི་གནས་སྟངས་དྲན་སྐུལ་ཞུ་དགོས་པའི་ལམ་སྟོན་གནང་སོང་། བོད་མིའི་གནས་བཞུགས་ས་གནས་ཆེ་ཁག་གི་ནང་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་གྱི་གནས་ཚུལ་འདི་ག་རླུང་འཕྲིན་ཁང་ལ་འབྱོར་བ་རྣམས་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། ཐོག་མར་བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་རྣམ་གཉིས་དབུ་བཞུགས་ཐོག་གཞུང་འབྲེལ་མཛད་སྒོ་གནང་བའི་གནས་ཚུལ་ང་ཚོའི་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་27འཁོར་བའི་གཞུང་འབྲེལ་མཛད་སྒོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲིད་སྐྱོང་དང་ཚོགས་གཙོ་དབུ་བཞུགས་ཐོག་སྲུང་བརྩི་ཞུས་གནང་སོང་། དེ་ཡང་ཕྱི་ལོ་2016ཟླ་བ་12པའི་ཚེས་10ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་27འཁོར་བའི་གཞུང་འབྲེལ་མཛད་སྒོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱིས་དབུས་མཛད་གཙོ་རྣམ་པ་དབུ་བཞུགས་སེར་སྐྱ་མི་མང་དང་སློབ་ཕྲུག་བཅས་འདུ་འཛོམས་ཡོད་པའི་ཐོག་སྲུང་བརྩི་ཞུས་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་27འཁོར་བའི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་འདིར་མགོན་པོ་གང་ཉིད་མཆོག་ལ་འཚམས་འདྲི་ཞུ་གི་ཡོད་ཅེས་གསུངས་གནང་སོང་། དུས་ཚིགས་ཁྱད་པར་ཅན་གྱི་སྐབས་འདིར་སྐྱེ་འགྲོ་སྤྱི་དང་ཡང་སྒོས་རང་ཅག་ཁ་བ་རི་པ་རྣམས་ལ་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ་བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཡང་སྲིད་སྐྱོང་མཆོག་གིས་དེ་རིང་གི་ཉིན་མོ་འདིར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་འཁེལ་གྱི་ཡོད་སྟབས། བོད་ནང་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་དང་གཡོན་ཐལ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་མུས་ཡིན་པ་དང་། ཡང་ཕྱོགས་གཞན་ནས་དཔལ་འབྱོར་ལྷུག་གཏོང་གི་སྲིད་བྱུས་ཤིག་ཀྱང་འཛིན་ཁུལ་བྱེད་ཀྱི་ཡོད་ནའང་། ཇི་སྲིད་བོད་དོན་ཐག་གཅོད་མ་བྱུང་བར་བོད་མིའི་བློ་སེམས་ནམ་ཡང་མགུ་ཐབས་བྲལ་བ་ཞིག་ཡིན་སྟབས། རྒྱ་ནག་འགོ་ཁྲིད་ཚོས་གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་དགོས་པའི་ནན་སྐུལ་གནང་སོང་། ང་ཚོའི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་བོད་དོན་འགྲིག་ཆགས་ཡོང་ཐབས་སུ་རྒྱ་གཞུང་གི་འགོ་ཁྲིད་དང་གྲོས་མོལ་ཞུ་རྒྱུ་ཡི་ཆོད་སེམས་བརྟན་པོ་ཡོད་ཅེས་རྒྱ་གཞུང་གི་འགོ་ཁྲིད་ཚོ་སླར་ཡང་ནན་བརྗོད་ཞུ་འདོད་བྱུང་། དེ་ནས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་མགོན་པོ་གང་ཉིད་མཆོག་གིས་འཛམ་གླིང་ནང་རླབས་ཆེན་གྱི་མཛད་འཕྲིན་བསྐྱངས་བཞིན་པར་འཛམ་གླིང་མི་མང་གིས་དད་གུས་ཧ་ཅང་ཆེན་པོ་བྱེད་བཞིན་ཡོད་ཀྱང་། བོད་མི་རེ་ཟུང་གིས་གཞི་མེད་ཀྱི་མཚན་སྨད་ཞུ་བཞིན་ཡོད་པ་དེ་རིགས་ལ་ཚང་མས་གདོང་ལེན་བྱེད་དགོས་པའི་འབོད་སྐུལ་འདི་ལྟར་གནང་སོང་། རང་རེའི་སྤྱི་ཚོགས་ནང་བོད་མི་རེ་ཟུང་གིས་སྤྱི་ཚོགས་བརྒྱུད་ལམ་ཁག་ནང་གཞི་མེད་ཀྱི་མཚན་སྨད་སྒྲོ་སྐུར་བྱེད་བཞིན་པ་ནི། དྲིན་ལན་ལོག་འཇལ་དང་དགྲ་དགའ་གཉེན་སྡུག་གི་བྱེད་སྒོ་ཞིག་ལས་མ་འདས་ན། བཀའ་དྲིན་བསམ་ཤེས་ཀྱི་བླང་དོར་འགྱུར་ལྡོག་མ་འགྲོ་བ་བྱ་དགོས་པ་མ་ཟད། དེ་རིགས་ལ་སྤྱི་ཚོགས་ཁྱོན་ཡོངས་ནས་ཀྱང་གདོང་ལེན་མཐའ་གཅིག་ཏུ་བྱ་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་དེ་རིང་རྒྱལ་སྤྱིའི་ནང་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་ཞུ་བའི་དུས་ཆེན་གལ་ཆེ་ཞིག་ཡིན་ཡང་། བོད་ནང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། འདི་ཚེས་8ཉིན་གྱི་དགོང་མོ་བོད་མདོ་སྨད་རྨ་ཆུ་རྫོང་ཐོག་བོད་མི་བཀྲ་ཤིས་རབ་བརྟན་ལགས་ཀྱིས་རང་ལུས་མེར་སྲེག་གནང་ཡོད་པ། ཁོང་གི་ནང་མི་བུ་ཕྲུག་བཙན་ཁྲིད་བྱས་པ་དེ་ཚོ་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་འགལ་བ་ཞིག་ཡིན་པས། དེའི་འགན་འཁུར་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་ཅེས། གནས་ཚུལ་གོ་ཚད་བྱས་ན། ཨ་ནི་ཁོ་རང་གི་བཟའ་ཟླ་དང་ཕྲུ་གུ་དེ་ཚོ་ཉེན་རྟོག་སྐོར་ལ་ཨ་ནི་བཙན་ཁྲིད་བྱས་ནས་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཆགས་བཞག་དེ་ད་དེ་ཚོ་དེ་གཙོ་བོ་རྒྱ་ནག་གཞུང་གི་སྲིད་བྱུས། བོད་ཐོག་ལ་སྲིད་བྱུས་འཛིན་པ་ལ་རག་ལས་དུས། དེའི་གི་འགན་འཁུར་དང་ལན་འདེབས་ཆ་ཚང་རྒྱ་ནག་གཞུང་ཕྱོགས་ནས་བྱེད་དགོས་རེད་ཟེར་ནས། དེ་རིང་འདི་གོ་སྐབས་འདི་བརྒྱུད་ནས་གསལ་པོ་བརྗོད་རྒྱུ་ཡིན། དེ་བཞིན་ཡང་མཛད་སྒོའི་སྐབས་སྤྱི་འཐུས་ཚོགས་གཙོ་མཆོག་གི་ཕྱག་ནས་འཕྲོད་བསྟེན་ལས་བྱེད་ཞབས་ལོ་25འཁོར་བ་གཡང་འཛོམས་ལགས་སུ་ཕྱག་འཁྱེར་གནང་སོང་བ་དང་། སྲིད་སྐྱོང་མཆོག་གི་ཕྱག་ནས་འཕྲོད་བསྟེན་བཀའ་ཟུར་ཚེ་རིང་དབང་ཕྱུག་ལགས་སུ་ལེགས་གསོལ་ཕྱག་འཁྱེར་ཡང་གནང་སོང་། དེ་ནས་བོད་ཀྱི་ཟློས་གར་ཚོགས་པ་ནས་གཞས་སྣ་གཟིགས་འབུལ་ཞུས་ཏེ་མཛད་སྒོ་མཇུག་སྒྲིལ་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། ཡང་༧གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་དུས་དྲན་སྲུང་བརྩི་ཞུས་གནང་བའི་གནས་ཚུལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། དེ་རིང་སྤྱི་ཟླ་12པའི་ཚེས་10ཉིན་རྒྱལ་ས་ལྡི་ལིའི་མ་ཅང་ཀྲི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་དང་ལྡི་ལིའི་བོད་ཁང་སོགས་སུ་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་དུས་ཆེན་དང་འབྲེལ་ཏེ། ས་གནས་བོད་རིགས་མང་ཚོགས་དང་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བ་ཚོ་མཉམ་འཛོམས་གནང་སྟེ། རྣམ་པ་འདྲ་མིན་གྱི་སྒོ་ནས། སྤྱི་ལོ་1989ལོར་ནོ་བེལ་གཟེངས་རྟགས་ཚོགས་ཆུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་བདེན་དོན་འཐབ་རྩོད་དེ་བཞིན་འཚེ་མེད་ཞི་བ་དང་། བཟོད་སེམས་ཕན་ཚུན་གཉིས་ཕན་རྩོད་སྒྲུབ། དེ་བཞིན་རྒྱལ་སྤྱིའི་ནང་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གི་གནད་དོན་སོགས་དཀའ་རྙོག་ཅི་ཡོད་ནི་གྲོས་མོལ་གྱི་ལམ་ནས་སེལ་ཐབས་དགོས་པ་དང་། འགྲོ་བ་མི་ཙམ་མ་ཡིན་པར་སའི་གོ་ལའི་སྣོད་བཅུད་དང་སྐྱེ་ཁམས་ཡོངས་ལ་འཚེ་བ་སྤང་དགོས་པའི་ཀུན་ཁྱབ་སེམས་ཁུར་གྱི་ལྟ་གྲུབ་ལམ་སྟོན་མཛད་པ་བཅས་ལ་ཡི་རང་དང་བསྔགས་བརྗོད་ཀྱིས་འཛམ་གླིང་ནང་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་རིང་གི་ལྡི་ལིའི་མ་ཅང་ཀྲི་ལིའི་དུས་དྲན་མཛད་སྒོའི་ཐོག་ཏུ་བོད་མི་མང་སྤྱི་འཐུས་དང་ལྡི་ལིའི་བོད་མིའི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་མི་སྣ་དང་། བསམ་ཡས་གླིང་ས་གནས་གཞིས་འགོ་དང་ལས་བྱེད་དང་རྒྱ་འཐུས་རྣམ་པ། གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ། སློབ་གྲྭའི་དགེ་ལས་དང་སློབ་ཕྲུག་ལ་དྭགས་རྡ་རམ་ས་ལ་དང་ས་གནས་མང་ཚོགས་རྣམ་པ་བཅས་ལྷན་འཛོམས་ཀྱི་ཐོག་ཏུ། སྤྱི་འཐུས་སྐུ་ངོ་བློ་བཟང་ཕན་བདེ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཁང་གི་གསུང་འཕྲིན་སྒྲོག་སྦྱང་གནང་དོན། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས། དེང་སྐབས་འཛམ་གླིང་ནང་གཅིག་གིས་གཅིག་ལ་གུས་བརྩི་དང་བཟོད་སྒོམ་འཚེ་མེད་ཞི་བའི་ཐབས་ལམ་ཁོ་ན་བརྟེན་ནས། ཞི་མཐུན་འགྲིག་འཇགས་ཡོང་ཐབས་གཙོ་བོར་གནང་གལ་ཡིན་པའི་ཐོག་བོད་ཀྱི་རྒྱལ་རབས་དང་ཐུན་མོང་མ་ཡིན་པའི་རིག་གཞུང་སོགས་ཀྱི་ཁྱད་ཆོས་གསུམ་པོ་རྣམས་ཉམས་མེད་གཅེས་སྐྱོང་གི་མཛད་རྗེས་ཆེན་པོ་ཡོད་པ་ཞིག་ཡིན་པ་དང་། དེ་བཞིན་དུ་དེ་རིང་གི་ཉིན་མོ་འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུ་བའི་དུས་དྲན་སྲུང་བརྩི་ཞུ་བའི་ཉིན་མོ་ཞིག་ཡིན་པ་མ་ཟད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུ་བའི་དུས་ཆེན་གལ་ཆེན་ཞིག་ཀྱང་ཡིན། འོན་ཀྱང་རང་རེའི་ཕ་ཡུལ་གངས་ལྗོངས་འདི་བཞིན་རྒྱ་དམར་གྱི་བཙན་འོག་ཏུ་ཚུད་པ་ནས་བཟུང་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཧ་ཅང་ཞན་པའི་གནས་ཚུལ་ནི་བགྲང་གིས་མི་ལངས་ཀྱང་། ཉེ་བའི་དུས་ཀྱི་ནང་བོད་ནང་འགྲོ་བ་མིའི་ཐོབ་ཐང་བརྡབ་གསིག་དང་། ལྷག་པར་བོད་མིའི་ཆོས་དང་རིག་གཞུང་། དེ་བཞིན་ཁོར་ཡུག་བཅས་པར་གཏོར་བཤིག་བཏང་དང་གཏོང་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་ལྡི་ལིའི་བོད་མིའི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་འཇིགས་མེད་ལགས་ཀྱིས་གསུངས་དོན་ལ། བླ་རུང་སྒར་དང་ཡ་ཆེན་སྒར་གཉིས་ཐོག་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ནི། རིག་གནས་གསར་བརྗེའི་སྐབས་ཀྱི་གནས་སྟངས་དྲན་གསོ་དང་། བསྐྱར་ལོག་ཡོང་རྒྱུའི་འཇིགས་སྣང་སྐྱེ་དགོས་པ་ཆགས་ཡོད། ལོ་རབས་60ནང་བོད་ཀྱི་གདན་ས་ཆེན་པོ་སེ་འབྲས་དགའ་གསུམ་གྱིས་གཙོས་དགོན་སྡེ་6000ལྷག་རྩ་གཏོར་བཏང་བ་དང་། དེ་ཡང་ལོ་རེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་མཛད་འཕྲིན་ཡར་ངོའི་ཟླ་བ་ལྟར་འཕེལ་བཞིན་པའི་དབང་གིས། འཛམ་གླིང་ཤར་ནུབ་རྒྱལ་ཁབ་དང་ཚོགས་སྡེ་མང་པོས་ཀྱང་གཟེངས་བསྟོད་དང་ལག་ཁྱེར་གྲངས་150ལྷག་འབུལ་བཞེས་བྱུང་བ་ལ་བརྟེན་ནས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་གུས་བཀུར་ཆེ་ཤོས་ཞུ་ཡུལ་གྱི་དབུ་ཁྲིད་ཅིག་ལ་ངོས་འཛིན་ཞུ་བཞིན་ཡོད་པ་གསལ་བོ་མཚོན་ཐུབ་ཅེས་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། དེ་བཞིན་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པེ་བོད་མིའི་གཞིས་སྒར་དུ་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བཞག། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་དུས་གཅིག་ཏུ་ལས་འགུལ་རྣམ་པ་འདྲ་མིན་སྤེལ་བའི་སྒོ་ནས་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། དེ་རིང་སྤྱི་ཟླ་12པའི་ཚེས་10རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་། ཉིན་དེར་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ་དེ་ཡིན་སྟབས། ཉིན་དེར་ཞོགས་པ་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་བོད་མིའི་གཞིས་ཆགས་ལ་ཆ་མཚོན་པ་ཡིན་ན། གཞིས་ཁོངས་དེའི་དབུ་ལས་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་རྣམས་སྦེལ་ཀུ་པེ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་དུ་འདུ་འཛོམས་ཀྱིས་དུས་དྲན་དེ་བཞིན་སྲུང་བརྩི་ཞུས་གནང་སོང་། དེ་རིང་དེ་ཡང་སྦེལ་ཀུ་པེ་གཞིས་ཁོངས་སུ་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་གཞུང་འབྲེལ་མཛད་སྒོ་འདིའི་ཐོག་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་པད་མ་བདེ་ལེགས་ལགས་དང་། སྦེལ་ཀུ་པེ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་རྣམ་གཉིས་ནས་བོད་མི་མང་སྤྱི་འཐུས་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གཉིས་ཀྱི་དུས་དྲན་ཐོག་བསྩལ་བའི་ཡོངས་ཁྱབ་གསུང་བཤད་སྒྲོག་སྦྱང་གནང་བ་སོགས་ཀྱི་ལས་རིམ་གྱི་ཐོག་ནས་དུས་དྲན་སྲུང་བརྩི་ཞུས་གནང་སོང་བ་ལྟར། དེ་རིང་སྦེལ་ཀུ་པེ་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཟུང་འབྲེལ་གྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་གྱི་གསར་འགོད་ལྷན་ཚོགས་ཀྱི་ཚོགས་ཁང་གི་ནང་དུ། རྒྱ་གར་གསར་འགོད་པ་རྣམས་ལ་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དགའ་སྟོན་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ལ་གཞིགས་ཏེ་རྒྱ་གཞུང་གིས་བོད་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྩིས་མེད་རྡོག་རོལ་དུ་བཏང་བཞིན་པའི་གནས་སྟངས་རྣམས་གསལ་སྟོན་གནང་ཡོད་སྐོར། སྦེལ་ཀུ་པེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སློབ་སྟོན་པ་སློབ་དགེ་ཟུར་པ་བློ་བཟང་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་བྱུང་། ཉེ་ཆར་གྱི་ད་ལྟ་ལྷ་རུང་སྒར་རེད། ཁ་སང་ཀུ་ལུའི་ནང་ཆོས་འཕེལ་རྒྱས་འདི་ལ་གཞི་བཞག་ནས་བོད་པའི་ནང་གི་གནས་སྟངས་འདྲ་བོ་རེད། ཨ་ནི་འདི་ནས་ད་ལྟ་བོད་པ་13ལ་ད་ལྟ་ཁྲིམས་ཐག་ཉེས་ཆད་བཅད་རྒྱུ་ཞིག་འདུག་ཨ། འདི་ཚོ་འདྲ་བོ་ཅིག་ད་ཅིག་གསར་པ་འདྲ་བོ་ཅིག་གནས་ཚུལ་ཁོང་ཚོ་ལ། འདི་བརྒྱུད་ནས་བོད་ནང་ལོགས་ལ་ད་འགྲོ་བ་མིའི་ཐོབ་ཐང་མེད་པ་འདྲ་བོ་གི་འདི་དཔེ་མཚོན་འདྲ་བོ་བཞག་ཡ་དེ་བཤད་ཡིན་པ། ཕྱོགས་མཚུངས་དེ་རིང་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དང་ཧུན་སུར། སྦེང་ལོར་བཅས་ཀྱི་ནང་དུའང་དུས་དྲན་དེ་བཞིན་སྲུང་བརྩི་ཞུས་གནང་ཡོད་པ་མ་ཟད། ལྷག་པར་དུ་ཉིན་དེའི་སྔ་ནུབ་ཧུན་སུར་རབ་རྒྱས་གླིང་ས་གནས་འགོ་འཛིན་ལས་ཁང་དང་ས་གནས་འཐུས་ཚོགས། དེ་བཞིན་དགོན་སྡེ་ཁག་དང་སྤྱི་མི་ལས་ཁང་། གཞན་ཡང་ས་གནས་བུད་མེད་ལྷན་ཚོགས་བཅས་ཐུན་མོང་གི་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་སྦྲགས། ཧུན་སུར་གཞིས་ཆགས་ཀྱི་ཉེ་འཁོར་རྒྱ་གར་ཡུལ་མི་རྣམས་ལ་མཛའ་བརྩེའི་འབྲེལ་ལམ་འཇོག་རྒྱུའི་ཆེད་དུ་དམིགས་ཏེ། རྒྱ་གར་ས་གནས་སློབ་གྲྭ་ཁག་ལྔའི་དགེ་ལས་སློབ་ཕྲུག་གྲངས་800བརྒལ་བ་ཞིག་ལ་མངར་ཆ་འགྲེམས་སྤེལ་གནང་བ་དང་སྦྲགས། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་། ཉིན་དེར་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་གཉིས་རྒྱ་གར་ཀར་ནཱ་ཊ་ཡུལ་སྐད་ཐོག་ངོ་སྤྲོད་གནང་ཡོད་སྐོར། ཧུན་སུར་རབ་རྒྱས་གླིང་ས་གནས་འགོ་འཛིན་རྡོ་རྗེ་རིན་ཆེན་ལགས་ཀྱིས་འདི་གའི་གསར་འགོད་པར་ངོ་སྤྲོད་གནང་བྱུང་། ཤག་གི་གཡས་གཡོན་འདི་ལ་ད་ལྟ་སློབ་ཕྲུག་ཕལ་ཆེར་ཧ་ལམ་800་900ཞིག་ཡོད་ཟེར་བ་ཞིག་རེད། ཡིན་ཏེ་ཁོ་ཚོ་གི་ཆེད་དུ་ཨ་ནི་ང་ཚོ་གང་ཐུབ་ཐུབ་ཅིག་ས་ག་འདྲེ་ཨ་ནི་མངར་མོ་དེ་འདྲ་བཅག་གནང་ལ་ནི་ད་དེའི་འདུ་ཤེས་བྱུང་བ་གཞི་བཟུང་གིས་ནི་ཁ་སང་། དེ་མཚུངས་ཀྱིས་ད་རིང་རྒྱ་གར་ནུབ་ཕྱོགས་གུ་ཇ་རཱཏ་མངའ་སྡེའི་ཨ་མ་དཱ་བཱད་གྲོང་ཁྱེར་གྱི་ནང་དུ། འདས་པའི་ལོ་ངོ་30ལྷག་གི་རིང་བལ་གོས་ཚོང་དོན་གཉེར་མཁན་བོད་མི་ཁྱིམ་ཚང་110ཙམ་ཞིག་ཡོད་པ་རྣམས་ནས་འདས་པའི་ལོ་ཤས་ནས་བཟུང་། ལོ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོར། མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་དང་འབྲེལ། ༸གོང་ས་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་རྒྱ་གར་ས་གནས་ཡུལ་མི་དབུལ་ཕོངས་ཉམ་ཐག་རྣམས་ལ་བལ་གོས་སུ་ཊར་རིན་མེད་ཐོག་འགྲེམས་སྤེལ་གནང་གི་ཡོད་པ་ལྟར། ད་ལོ་སྔར་དང་མི་འདྲ་བར་རྒྱ་གར་ཉམ་ཐག་ཕོ་མོ་རྒན་གཞོན་འདྲ་མིན་སྣ་ཚོགས་ཤིག་ལ་བལ་གོས་5000མ་ཟིན་ཙམ་ཞིག་བགོ་འགྲེམས་གནང་གི་ཡོད་སྐོར་ཨ་མེ་དཱ་བཱད་ས་གནས་བོད་མིའི་སུད་ཚོང་ཚོགས་པའི་ཚོགས་གཙོ་བསྟན་འཛིན་འཇམ་དབྱངས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་དུ་བཀའ་སློབ་ཕེབས་པ་གཞིར་བཟུང་གིས་ཉམ་ཆུང་ལ་རོགས་པ་བྱེད་དགོས་རེད་གསུང་ཡས་ལ་སོགས་པ་ཅིག་མང་པོ་གསུངས་ཡོང་གི་ཡོད་རེད། འདི་འདྲའི་གཞིར་བཟུང་གིས་ད་ད་རིང་ང་ཚོ་འདི་དུས་ཆེན་གལ་ཆེན་པོ་ཅིག་བརྩིས་བྱས་ནས་ང་ཚོ་འདུག་སེ་མ་མི་སྐྱོ་བོ་ཚོ་ལ་ཡ་གོང་ཁ་གོན་ཡས་མེད་དེ་ངས་མི་ཐབས་འདི་ལམ་ཁར་ཉལ་དེ་ངས་མང་པོ་བྱོས་རོགས་དེ་ཚོ་རིགས་ལ་ཡ་ཨ་ནི་སོ་ཊར་དང་ཇ་ཀེ་ཊི་འདུག་སེ་མ་ང་ཚོ་འདུག་སེ་བཀྲམ་ཡས་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། ཡང་བལ་ཡུལ་གྱི་རྒྱལ་ས་ཀཐ་མན་ཌུར་བོད་མི་ཚོས་ནོ་བེལ་ཞི་བདེའི་དུས་དྲན་སྲུང་བརྩི་གནང་ཕྱོགས་ཀྱི་སྐོར་འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། བལ་ཡུལ་རྒྱལ་ས་ཀཐ་མན་ཌུའི་ནང་ལ་ཡོད་པའི་བོད་མི་ཚོས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། ༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་གྱི་ཉིན་མོ་འདི་བཞིན་བལ་ཡུལ་རྒྱལ་ས་ཀཐ་མན་ཌུའི་ནང་ལ་མཆོད་འཇོར་ཚོགས་ཁང་དུ་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་བལ་ཡུལ་དོན་གཅོད་སྐུ་ངོ་རྟ་མགྲིན་རྡོ་རྗེ་ལགས་ཀྱིས་མཛད་སྒོ་གོ་སྒྲིག་གི་ཆོག་མཆན་དང་འབྲེལ་བའི་སྐོར་ལ་གསལ་བཤད་འདི་ལྟར་གནང་སོང་། ཁ་སང་བལ་ཡུལ་གཞུང་གི་ཅིག་གི་དང་པོའི་ཅིག་དགོངས་བཞེད་ལྟར་ན་ད་རེས་ང་ཚོ་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ནས་ཨ་ནི་མཛད་སྒོ་འདི་འདྲའི་ད་རྩ་བ་ནས་བྱས་ཆོག་མ་རེད། དེ་གཞུང་གི་སྲིད་ཇུས་རེད་ཟེར། ད་གང་ལྟར་ཨ་ནི་དེ་བལ་ཡུལ་གྱི་ཆོས་ལྡན་བལ་ཡུལ་ཆོས་ལྡན་གྱི་ས་གནས་དབུ་འཛིན་དང་ང་ཚོ་ཕར་ཚུར་གཅིག་ཕར་ཚུར་གཅིག་གཅིག་མཐའ་མ་མཐའ་མ་དེ་ཁྱེད་ཚོ་རྒྱ་ཆེན་པོ་བྱས་ནས་བྱས་ཆོག་གི་མ་རེད། ཆུ་ཚོད་2་3་2་ཕྱིན་ནས་ཨ་ནི་བའི་མཛད་སྒོ་དེ་གྲུབ་པ་བྱེད་ཡག་གི་མཛད་སྒོ་རྒྱུ་ཚུགས་པ་རེད། དེ་ནང་ལས་ཨ་ནི་ཅིག་གོང་ས་མཆོག་གི་མཚན་དང་དེ་འདྲ་མང་པོ་འདོན་ཆོག་གི་མ་རེད་གསུངས་པ་རེད། རེད་དེ་བས་ང་ཚོ་ནི་ཁོག་པའི་སྙིང་དང་ལྟ་བའི་མིག་ལྟ་བུ་གོང་ས་སྐྱབས་མགོན་ཆེན་པོ་བོད་པ་ཙམ་མ་ཟད་འཛམ་བུ་གླིང་། ཁོང་གིས་གསུང་བཤད་གནང་བའི་ནང་གོང་ས་མཆོག་གི་བཀའ་སློབ་ལམ་སྟོན་དང་། བོད་མི་ཚོས་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་དང་། བལ་ཡུལ་དང་བོད་གཉིས་ཀྱི་འབྲེལ་ལམ་དེ་གལ་ཆེན་པོ་ཡིན་པའི་སྐོར་དྲན་སྐུལ་གནང་བའི་རྗེས་ལ། ཁོང་གིས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་སོང་། དེ་ནས་བོད་མི་མང་ཕྱོགས་བཞུགས་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ཀྱིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་དང་། མཆོད་འཇོར་ས་གནས་འགོ་འཛིན་སྐལ་བཟང་དོན་གྲུབ་ལགས་ཀྱིས་ནེ་པ་ལིའི་སྐད་ཀྱི་ཐོག་ནས་དུས་ཆེན་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། བཀྲ་ཤིས་བདེ་ལེགས་ར་ན་མ་སྐར་ཕེ་ཕུ་ལ་ཇོ་ཇོ་ལ་པ། ཡང་སྐུ་ངོ་སྐལ་བཟང་དོན་གྲུབ་ལགས་ཀྱིས་མུ་མཐུད་ནས་ད་ལོ་བལ་ཡུལ་ནང་འཁྲུངས་སྐར་སྲུང་བརྩི་ཞུ་སྐབས་འགོག་རྐྱེན་འཕྲད་ཡོད་ན་ཡང་། ད་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་དེ་སྲུང་བརྩི་ཞུ་ཐུབ་པ་དང་འབྲེལ་བའི་སྐོར་ལ་གསལ་བཤད་འདི་ལྟར་གནང་སོང་། གོང་ས་མཆོག་གི་སྐུའི་འཁྲུངས་སྐར་དགུང་གྲངས་81སྐབས་ལ། བེད་ཁོ་ར་གཙང་མ་གཙང་རྐྱང་རེད། མཐའ་མ་དེ་ལ་ཉི་མ་དེ་འགོ་བཙུགས་དུས་སྒང་ལ་ང་ལ་འཛིན་བཟུང་བྱས་ནས་ཁྱོད་ཁྲིད་འགྲོ་གི་ཡོད་རེད། ང་རང་ཚོ་བོད་མི་སུ་ཡིན་པ་ཡིན་ན་ལན་སྤྲད་པ་ཡིན་པ་ཡིན་ན་ཁོ་བཟང་སྤྱོད་ཡ་རབས་དྲང་པོ་དྲང་བཞག་སྤྲད་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད། འདི་མ་གཏོགས་ཅིག་བ་སྐད་ཆ་བཟོས་བྱས་ཨ་ནི་དེ་ལ་གཡོ་ཁ་གཡོ་སྒྱུ་བྱས་བྱས་འགྲོ་བ་ཡིན་ན་ང་རང་ཚོ་གི་དངོས་གནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་དེ་ད་རིང་གི་དེ་བཀའ་འཁྲོལ་ཞུས་པ་གཞིར་བཟུང་གི་རྫོང་དཔོན་ལས་ཁུངས་རེད། ཧར་མོན་གྲོ་ག་གི་SPརེད། གསང་བ་ལས་ཁུངས་ཀྱི་SPརེད། བའོ་ད་གི་DSPརེད། ཚང་མ་མཉམ་པོ་ཉི་མ་དང་ཉི་མ་གལ་ཆེན་པོ་ཞེ་པོ་ཅིག་དུས་དྲན་ཁྱད་པར་ཅན་ཅིག་ཡིན་དུས་སྒང་ལ་དེ་འདྲའི་གི་བཀའ་འཁྲོལ་ཞུ་ག་ལ་བང་རིམ་བྱས་ནས་འགྲོ་ཡིན། ད་རིང་གི་སྲུང་བརྩི་དེ་དཔེ་མི་སྲིད་ཀྱི་བཀྲ་ཤིས་ལོ་ལེགས་བྱེད་ཐུབ་སོང་། ཁ་སང་གི་སྲུང་བརྩི་འདྲ་བོ་ཡིན་ན་ལན་སྤྲད་མཁན་གྱི་བེད་ཁོ་རང་ཅིག་སྤྲད་དུས་སྒང་ལ་ཁོང་ཚོ་དངོས་ཡོད་ཡིན་བསམ་ནས་འཛིན་བཟུང་བྱེད་དུས་སྒང་ལ་དངོས་གནས་བློ་ཕམ་པོ་ཞེ་པོ་སྐྱེས་སོང་། མི་མང་གིས་དངོས་གནས་ཁྲག་གནང་ས་ཞིག་གི་ཞལ་འདེབས་ཅིག་སྤྲད་ཡོད་རེད། འདི་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་ཀྱི་དབུ་ཁྲིད་ཀྱི་ཆེད་དུ་དངོས་གནས་ང་རང་ཚོ་གི་འཁྲུངས་སྐར་ཞིག་བཏང་ཡ་རེད། འདི་ཡི་སྐབས་ཀྱི་གནས་སྟངས་དེ་བློ་ཕམ་པོ་བྱུང་སོང་། ཡིན་པ་ཡིན་ནའི་མི་མང་ལ་བློ་ཕམ་དགོས་མ་རེད། དེ་ནས་ཉེ་ཆར་བོད་ནང་རང་ལུས་མེར་སྲེག་གནང་མཁན་བཀྲ་ཤིས་རབ་བརྟན་ལགས་ཀྱི་ཆེད་དུ་བདེན་ཚིག་སྨོན་ལམ་འདོན་ནས་མྱ་ངན་གུས་འདུད་ཞུས་ཡོད་པ་དང་། བཀྲ་ཤིས་གསོལ་ནས་ཆུ་ཚོད་2་ཙམ་གྱི་མཛད་སྒོ་དེ་མཇུག་སྒྲིལ་གནང་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཐ་མན་ཌུ་ནས་ཚེ་བརྟན་ཡིན། གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས།